རེད་རེད་པ། ད་གང་ལྟར་བསླབ་ནས་ཤེས་དགོས་ཡ་ཅིག་ད་ཨ་ནི་མིག་དཔེ་ལྟ་ས་ཞིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་བླ་མ་དགེ་བའི་བཤེས་གཉེན་ད་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། སྤྱིར་བཏང་ང་རང་ཚོས་སློབ་སྦྱོང་སྤྲོད་ཡ་ཡིན་པ་ཡིན་ན་ཡང་སློབ་སྦྱོང་སྤྲོད་མཁན་གྱི་དགེ་རྒན་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ལྷག་པར་དུ་ཡང་ང་རང་ཚོ་དེ་ཞིག་སེམས་ལ་བཟོ་བཅོས་རྒྱག་སྟངས་གཅིག་དེ་ཕྱི་ལོགས་ལ་འདུག་ཧོབ་ཁ་ལ་མིག་དཔེ་བལྟས་ནས་མིག་བལྟས་ནས་དཔེ་བླང་ཡ་ཅིག་ཧ་ལམ་མི་འདུག་ག་ཅིག་ལག་བཟོ་བྱེད་པ་ཡིན་ན་མིག་ལྟ་བཞིན་ལྟ་བཞིན་བྱས་ནས་ཁོ་ཅིག་དཔེ་རུ་བལྟས་ཅིག་བྱས་ལད་ཟློས་རུ་བྱས་ཡོང་གི་རེད་པ། ཁོ་སེམས་ལ་བཟོ་བཅོས་རྒྱག་ཡ་ཁོ་ཉམས་མྱོང་ཡོད་མཁན་ཅིག་གིས་ཨ་ནི་སེམས་ཀྱི་བཟོ་བཅོས་རྒྱག་སྟངས་མར་ཁྲིད་ཀྱིན་ཁྲིད་ཀྱིན་བྱས་ནས་འགྲོ་ཡ་མ་གཏོགས་ཨ་ནི་མིག་དཔེ་བལྟས་ནས་ཡོང་ཐུབ་ཡ་མི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། པོ་ཏོ་བས། ཨ་ནི། ཚེ་འདིའི་བྱ་བ་གཏན་ནས་བྱས་ཆོག་པ་ལའང་སློབ་མཁན་མེད་པར་མི་འོང་ན། ངན་སོང་ནས་འོང་མ་ཐག་པ། སྔར་འགྲོ་མ་མྱོང་བའི་སར་འགྲོ་བ་ལ་བླ་མ་མེད་པ་ག་ན་འོང་གསུང་བ་ནང་བཞིན་དེ་འདྲ་ཡིན་པ་རེད། ས་དེ་འདྲ་ཡིན་དུས་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་། བཤེས་གཉེན་ཚུལ་བཞིན་དུ་བསྟེན་པའི་ཐོག་ནས། ཨ་ནི། བློ་རིམ་གྱིས་ཇི་ལྟར་སྦྱང་བའི་རིམ་པའོ། དང་པོ་ལ་གཉིས། ངེས་པ་སྐྱེ་བའི་ཕྱིར་ཅུང་ཟད་སྤྲོས་ཏེ་བཤད་པ་དང་སྐྱོང་ཚུལ་མདོར་བསྡུས་ཏེ་བསྟན་པའོ། དང་པོ་ནི། སྙིང་པོ་ངེས་པར་བསྡུ་བ་ལས། ཇོ་བོའི་ཆོས་འབྱུང་བརྒྱ་རྩའི་ནང་གི་མིན་འགྲོ། སྙིང་པོ་ངེས་པར་བསྡུ་བ་ལས། རིགས་ལ་གནས་པའི་གང་ཟག་དེས། རིགས་ལ་གནས་པའི་གང་ཟག་དེས་བཤེས་གཉེན་དམ་པ་བསྟེན་བྱས་ལ་ཞེས་དང་པོ་ཏོ་བའི་གསུང་སྒྲོས། དགེ་བཤེས་འདོད་པས་བསྒྲིགས་པ་ལས་ཀྱང་མན་ངག་ཐམས་ཅད་བསྡུས་པའི་སྒོ་ནས་བཤེས་གཉེན་དམ་པ་མི་བཏང་བ་ཡིན། ཞེས་འབྱུང་བ་ལྟར། སློབ་མ་ལ་རྒྱུད་ལ་ཡོན་ཏན་སྣ་གཅིག་སྐྱེ་བ་དང་སྐྱོན་སྣ་གཅིག་འགྲིབ་པ་ཡན་ཆད་བདེ་ལེགས་ཐམས་ཅད་ཀྱི་འབྱུང་གནས་ནི་དམ་པའི་བཤེས་ཡིན་པས་ཐོག་མར་དེ་བསྟེན་པའི་ཚུལ་གལ་ཆེ་སྟེ་བྱང་ཆུབ་སེམས་དཔའི་སྡེ་སྣོད་ལས། མདོར་ན་བྱང་ཆུབ་སེམས་དཔའི་སྤྱོད་པ་ཐམས་ཅད། མདོ་ཕལ་ཆེན་མིན་འགྲོ་བ་བྱང་ཆུབ་སེམས་དཔའི་སྡེ་སྣོད་ཕལ་ཆེན་ཡིན་ན། བྱང་ཆུབ་སེམས་དཔའི་སྡེ་སྣོད་ལས། མདོར་ན་བྱང་ཆུབ་སེམས་དཔའི་སྤྱོད་པ་ཐམས་ཅད་ཐོབ་ཅིང་ཡོངས་སུ་རྫོགས་པ་དང་། དེ་བཞིན་དུ་ཕ་རོལ་ཏུ་ཕྱིན་པ་དང་ས་དང་བཟོད་པ་དང་ཏིང་ངེ་འཛིན་དང་མངོན་པར་ཤེས་པ་དང་གཟུངས་དང་སྤོབས་པ་དང་བསྔོ་བ་དང་སྨོན་ལམ་དང་སངས་རྒྱས་ཀྱི་ཆོས་ཐམས་ཅད་ཐོབ་ཅིང་ཡོངས་སུ་རྫོགས་པ་ནི་བླ་མ་ལ་རག་ལས། བླ་མ་རྩ་བར་གྱུར། བླ་མ་ལས་བྱུང་། བླ་མ་སྐྱེ་གནས་དང་སྐྱེ་བྱེད་དུ་གྱུར། བླ་མས་བསྐྱེད། བླ་མས་སྤེལ། བླ་མ་ལ་བརྟེན། བླ་མ་རྒྱུར་གྱུར་པ་དག་གོ་ཞེས་གསུངས་པའི་ཕྱིར་རོ། པོ་ཏོ་བའི་ཞལ་ནས་ཀྱང་རྣམ་གྲོལ་སྒྲུབ་པ་ལ་བླ་མ་ལས་གལ་ཆེ་བ་མེད་དེ། ཚེ་འདིའི་བྱ་བ་གཏན་ནས་བྱ་ཆོག་པ་ལའང་། སློབ་མཁན་མེད་པར་མི་འོང་ན་ངན་སོང་ནས་འོང་མ་ཐག་པ། འགྲོ་མ་མྱོང་བའི་སར་འགྲོ་བ་ལ་བླ་མ་མེད་པར་ག་ན་འོང་གསུངས། དེ་ལྟར་ན་བཤེས་གཉེན་བསྟེན་ཚུལ་ལ་དྲུག་བསྟེན་བྱ་དགེ་བའི་བཤེས་གཉེན་མཚན་ཉིད། བསྟེན་བྱེད་སློབ་མའི་མཚན་ཉིད། དེས་དེ་ཇི་ལྟར་བསྟེན་པའི་ཚུལ། བསྟེན་པའི་ཕན་ཡོན། མ་བསྟེན་པའི་ཉེས་དམིགས། དེ་དག་གི་དོན་བསྡུ་བའོ། ད་སྤྱིར་བླང་དོར་གྱི་གནས་སྟོན་མཁན། ལམ་ཁྲིད་མཁན་དེ་འདྲ་ཅིག་གི་དགེ་རྒན་དགོས་ཀྱི་ཡོད་པ་དེ་ད་ཅིག་ཐུན་མོང་དང་ཐུན་མོང་མིན་པའི་རིག་གནས་ག་པར་ཡིན་ནའི་ཅིག་མུ་སྟེགས་པ་ཚོ་ཡིན་ནའི་བླ་མ་དེ་ཞེ་པོ་རྩ་ཆེན་པོ་བརྩི་གི་འདུག་ག་བླ་མས་ཨ་ནི་སྣོད་ལྡན་གྱི་སློབ་མ་ཉུང་ཤས་ཉུང་ཤས་ལ་ཡ་ཨ་ནི་རང་རང་གི་ཅིག་ད་ག་སོགས་རེད་བོད་ཀྱི་ཅིག་བསམ་གཏན་སྒོམ་ཡག་གི་མཚོན་པའི་ཨོ་དེ་ཚོའི་གྲས་བསྟེན། ལྷག་པར་གསང་སྔགས་ཀྱི་ཆོས་ལ་ནང་པའི་གསང་སྔགས་ཡོད་རེད། མུ་སྟེགས་པའི་གསང་སྔགས་འདུག་ག་ཅིག་མུ་སྟེགས་པའི་གསང་སྔགས་དེ་ཚོའི་གྲས་ཨ་ནི་བླ་མས་དཔེ་ལྐོག་ཆོས་བཟོ་འདྲ་བྱས་ཏེ་ད་ཕར་གནང་ཡག་དེང་སང་ཡིན་ནའི་ཕལ་ཆེར་ཡོད་ས་རེད། མུ་སྟེགས་པའི་གཞུང་དེ་ཚོའི་གྲས་ཀྱི་ང་ཚོ་བོད་ལ་གསང་སྔགས་དེ་དཔེ་ས་དར་རྡོ་དར་ཕྱིན་བྱས་ཞེ་པོ་ཁྱབ་གདལ་ཕྱིན་པ་རེད་བ། མུ་སྟེགས་པའི་ད་དུང་ཡིན་ན་ཡང་བལ་ཡུལ་དེ་བ་ལ་ཡོད་ས་རེད། རྒྱ་གར་དེ་བ་ལ་ཡོད་རེད། ཨོ་བྱས་ནས་གང་ལྟར་ཅིག་གསང་སྔགས་དཔེ་སྣོད་ལྡན་ཐུན་མོང་མ་ཡིན་པ་ཅིག་ལ་ཡང་ནི་ལྐོག་ཆོས་བཟོ་འདྲ་བྱས་ནས་གནང་ཡག་ཅིག་ད་ལྟ་ཡིན་ནའི་ཕྱག་སྲོལ་དེ་ཡོད་ས་རེད། བྱས་ཙང་ག་བ་ད་གང་ལྟར་བླ་མ་ལ་བརྟེན་ནས་ཡོང་དགོས་ཡ་ཞེ་པོ་གལ་ཆེན་པོ་རེད། ད་བླ་མ་བསྟེན་སྟངས་དེ་ཨ་ནི་དཔེར་ན་འདུལ་བའི་སྐབས་ནས་ཡང་བླ་མ་བསྟེན་སྟངས་གཅིག་གསུང་གི་ཡོད་རེད། བྱང་སེམས་ཀྱི་སྡེ་སྣོད་ཀྱི་ཁ་ཐུག་ནས་བླ་མ་བསྟེན་སྟངས་གཅིག་གསུང་གི་ཡོད་རེད། ཨ་ནི་སྔགས་ཀྱི་གཞུང་གི་ཁ་ཐུག་ནས་ཡང་བླ་མ་བསྟེན་སྟངས་གཅིག་གསུང་གི་ཡོད་རེད། གང་ལྟར་ཅིག་ལམ་གྱི་ཁོག་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས། ཅིག་དེ་དང་བསྟུན་པའི་ཨ་ནི་ཅིག་བླ་མ་ལ་འདུ་ཤེས་བཞག་སྟངས། བླ་མ་ལ་བསྟེན་སྟངས་དེ་ཏོག་ཙམ་ད་ཟབ་ལྷོད་དང་མི་འདྲ་བའི་ཁྱད་པར་ད་ཡོང་ཡག་རེད། རེད་བ། ད་དེ་ལམ་རིམ་ཁ་ཐུག་ལ་ཡ་ཡི་གེ་རྣམ་མཁྱེན་གྱི་ས་ལ་ཡ་བགྲོད་པར་བྱེད་པའི་གསང་སྔགས་རྡོ་རྗེ་ཐེག་པའི་ད་ལམ་ལ་ཡ། བཀྲི་བའི་དབང་དུ་ཁྲིད་རྒྱུའི་དབང་དུ་བྱས་ནས་ཨ་ནི་བཤེས་གཉེན་བསྟེན་ཚུལ་གསུང་གི་ཡོད་པ་ཡིན་དུས། སྔགས་བླ་མེད་ཀྱི། སྔགས་བླ་མེད་ཟེར་ནས་མི་འདུག་སྔགས་ཀྱི་གཞུང་དེ་འདྲའི་གི་ལུང་ཡང་དྲངས་གནང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཁོ་འབྲེལ་བ་འདུག་ག་གཞན་དཔེར་ན་ཞིག་དཔེར་ན་སྐྱེས་བུ་ཆུང་ངུ་རང་མཚན་པའི་ལམ་ཁྲིད་ཡག་ཅིག་གལ་ཏེ་ཡིན་པ་ཡིན་ན། འདི་ནས་བཤད་པ་ནང་བཞིན་བཤེས་གཉེན་བསྟེན་ཚུལ་ཁྲིད་གཞན་དག་མི་འདུག་ག་ ད་ནི་སྐྱེས་བུ་འབྲིང་གི་ལམ་རང་མཚན་པར་ཁྲིད་པ་བཞིན་པ་ཡིན་ནའི་བཤེས་གཉེན་དེ་འདི་ནས་བཤད་པ་ནང་བཞིན་ཕལ་ཆེར་ཡོང་ཡ་མ་རེད། འདི་དེ་སྐྱེས་བུ་ཆུང་འབྲིང་གཉིས་པོ་དེ་སྐྱེས་བུ་ཆུང་འབྲིང་དང་ཐུན་མོང་བའི་ལམ་ཟེར་ནས་སྦྱར་དགོས་ཡ་ཁོ་རེ། སྐྱེས་བུ་ཆུང་འབྲིང་རང་མཚན་པ་ལ་ཁྲིད་པ་མ་ཡིན་པར། སྐྱེས་བུ་ཆེན་པོའི་ལམ་གྱི་སྔོན་འགྲོ་ལ་བྱས་ནས་རྩ་བ་ཁྲིད་ཡ་དེ་རྩ་བ་བསྟན་ཡ་དེ་སྐྱེས་བུ་ཆེན་པོ་བྱང་ཆུབ་སེམས་སྦྱོང་གི་ལམ་དེ་དང་། དེ་ཡང་མདོ་རྐྱང་པའི་དབང་དུ་བྱས་པ་མ་ཡིན་པར་སྔགས་བླ་མེད་ཀྱི་ལམ་ལ་ཡ་ཁྲིད་ཡ་གི་དབང་དུ་བྱས་ནས་ཨ་ནི་གསུང་གི་ཡོད་པ་ཡིན་དུས་བཤེས་གཉེན་བསྟེན་ཚུལ་དེ་སྔགས་དང་འབྲེལ་ནས་བཤེས་གཉེན་བསྟེན་ཚུལ་དེ་གསུངས་པ་ཡིན་པ་རེད། དེ་ལ་ས། སྤྱིར་གསུང་རབ་དགོངས་འགྲེལ་དང་བཅས་པ་ནི་ཐེག་པ་སོ་སོའི་དབང་དུ་བྱས་པ་མང་པོ་ཅིག་གསུངས་ཀྱང་། འདིར་སྐྱེས་བུ་གསུམ་གྱི་ལམ་ལ་རིམ་གྱིས་ཁྲིད་ནས་སངས་རྒྱས་ཀྱི་ལམ་ཐེག་པ་ཆེན་པོ་སྔགས་དང་བཅས་པའི་ད་ཐེག་པ་ཆེན་པོའི་ལམ་ལ་ག་སོགས་རེ་བོད་ཀྱི་ཁྲིད་རྒྱུ་དང་། ད་ག་ནང་བཞིན་གྱི་དེ་དང་འབྲེལ་བའི་བླ་མ་བསྟེན་ལུགས་ཅིག་བཤད། དེ་དང་འབྲེལ་བའི་བླ་མའི་མཚན་ཉིད་ཚང་བ་ཞིག་ད་དགོས་ཀྱི་ཡོད་རེད། འདི་གསུང་གི་ཡོད་གསུངས་པ་རེད། ཁྲིད་པའི་དགེ་བའི་བཤེས་གཉེན་གྱིས་སྟོན་པ་ཡིན་ནོ། དེ་ནི་མདོ་སྡེ་རྒྱན་ལས། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བྱ་ལུང་གིས་ཕྱུག། དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན། ཞེས་བཤེས་གཉེན་ཆོས་བཅུ་དང་ལྡན་པ་གཅིག་ལ་སློབ་མས་བསྟེན་དགོས་པར་གསུངས་སོ། ད་དེ་རྗེ་རིན་པོ་ཆེས་གསུངས་འདི་ནུས་པ་ཆེན་པོ་ཞེ་པོ་ཅིག་རེད་ཤག། དེ་ཡང་རང་མ་དུལ་བར་རང་མ་དུལ་བས་གཞན་འདུལ་བ་གནས་མེད་པར་གསུངས་པས། གཞན་འདུལ་བའི་བླ་མ་དེས་ཐོག་མར་རང་གི་རྒྱུད་བཏུལ་བ་ཅིག་དགོས་སོ། ཨོ་དངོས་གནས་རེད། ད་མིའི་སེམས་རྒྱུད་འདུལ་ཐབས་བྱེད་མཁན་ཅིག་གིས་ད་ཡིན་པ་ཡིན་དུས་ཙང་ནས་ལས་འགན་རུ་ཁོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྔོན་ལ་མིའི་སེམས་རྒྱུད་འདུལ་སྟངས་ཅིག་མ་ཤེས་གོང་ལ་སྔོན་ལ་སོ་སོ་རང་ཉིད་ཏོག་ཅིག་ད་སེམས་དུལ་བ་རུ་ཅིག་ད་སེམས་འདུལ་ཐབས་ལ་ཡ་ཡིད་ཆེས་ཡོད་བསྡད་པ་མོས་པ་ཡོད་བསྡད་པ་དེ་འདྲ་ཅིག་མེད་ན་ད་ཡོང་ཡ་ཁོ་རང་མི་འདུག་བ། ཨ་ནི་གཟབ་གཟབ་མ་བྱས་ཤིང་གུང་ཁྲན་སྐད་ཆ་སོགས་བཤད་ཀྱི་ཡོད་རེད། སོ་སོ་སེམས་ལ་ཡིད་ཆེས་སྐྱེ་མེད་ནས་ཨ་ནི་ཁ་ནས་མར་ཅིག་བཤད་བྱས་ད་དེའི་སོགས་ལ་ཆགས་ན་ཆོ་ཁྱོན་ནས་མི་འདུག་བ། ས་དེ་འདྲ་ཡིན་དུས། རང་མ་དུལ་བ་གཞན་འདུལ་བའི་གནས་མེད་པར་གསུངས་པས་གཞན་འདུལ་བའི་བླ་མ་དེས་ཐོག་མར་རང་གི་རྒྱུད་བཏུལ་བ་ཅིག་དགོས་སོ། འོ་ན་ཇི་ལྟར་བཏུལ་བ་ཅིག་དགོས་སྙམ་ན། ད་རྒྱུད་བཏུལ་བ་ཅིག་དགོས་ཀྱི་ཡོད་ན་རྒྱུད་འདུལ་ལུགས་ག་འདྲ་རེད་ལབ་ན། འདི་ནན་པོ་ཞེ་པོ་རེད་ཤག། གང་བྱུང་བྱུང་གི་སྒྲུབ་པ་བྱས་ནས། རྟོགས་པའི་ཡོན་ཏན་དུ་མིང་བཏགས་པ་ལས་རྒྱུད་ལ་ཡོད་པས་མི་ཕན་པས། རྒྱལ་བའི་བསྟན་པ་སྤྱི་དང་མཐུན་པའི་རྒྱུད་འདུལ་ལུགས་ཅིག་དགོས་ཏེ། བྱས་ནས་འོ་ད་ང་རང་ཚོ་ནམ་རྒྱུན་མོ་ཐིག་པོ་བྱུང་ན་བླ་མ་རྩ་ཆེན་པོ་བརྩི་གི་རེད་པ་ད། ཅིག་ཨ་ནི་ཞབས་བརྟན་རུ་བྱས་བྱས་ཅིག་ཞབས་བརྟན་བེམ་པོ་རུ་བྱུང་པ་ཡིན་ན་ཨ་ནི་མི་ཚོས་ཧ་རུ་ཞིག་ལས་བྱ་ཨོ་དེ་བླ་མ་དེ་ཞེ་པོ་ཅིག་འདུག་ག་ཟེར་རུ་བཤད་བྱས་ཨ་ནི་མི་མང་པོ་དེའི་རྩར་རྒྱུག་འགྲོ་ཡ་རོ། ཨ་ནི་ཁམས་འདི་པ་ཡིན་ཞིང་འདི་འདྲས་སུ་བ་བླ་མ་སྟབས་རག་ག་ཚད་མང་ཡོད་ནས་དེའི་ཚོད་ཀྱི་བླ་མ་དེ་བླ་མ་ཆེ་རེད་ཟེར་ནས་དེ་འདྲས་ཀྱི་དད་པ་ཆེ་བྱེད་ཀྱི་ཡོད་པའི་བཟོ་ཅིག་རེད་པས། འདི་བྱེད་དུས། དེང་སང་ཡིན་ན་མོ་ཊ་མང་པོ་པང་བསྒྲིགས་ཤིག་ཡོང་པ་ཡིན་ན་ཨ་ནི་ཨོ་བླ་མ་ཆེན་པོ་ཞིག་ཕེབས་ཀྱི་ཟེར་འདུག་གས། བླ་མ་རྒྱུག་ཁུག་འཁྱེར་བྱས་གཅིག་ཕེབས་མཁན་བྱུང་ན་མོ་ཊ་ཊག་རོ་ཐེབས་ཆག་ཞིག་ནང་ལོགས་ལ་ཁོ་རང་སྒལ་པར་རྒྱུག་ཁུག་ཅིག་བསྣམས་བྱས་པའི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཉམས་བཞེས་གནང་མཁན་ཡང་ན་ཅིག་རྫོགས་པ་ཆེན་པོ་དང་ཕྱག་རྒྱ་ཆེན་པོའི་པའི་ཉམས་བཞེས་གནང་མཁན་ཡག་པོ་ཞིག་ཕེབས་པ་ཡིན་ནའི་དེ་ཨ་མཆོག་གནས་སྐོར་ཞིག་འདུག་ཟེར་ལབ་མ་གཏོགས་མི་དད་པ་ཟེར་ཞིག་མ་རེད་པ། རེད་པ། མགོ་ལ་གདུགས་སེར་པོ་དབུ་ལ་གདུགས་སེར་པོ་རུ་གཅིག་ཨ་ནི་མོ་ཊ་མང་པོ་རུ་གཅིག་བྱས། འདུག་སེ་ཕྱིན་པ་ཡིན་ན་སེར་ཕྲེང་རྒྱལ་པོ་རུ་བྱུང་ནས་བླ་མ་ཆེན་པོ་ཞིག་རེད་ཟེར་བསྡད་ཀྱི་འདུག་བ། རེད་པ། ད་དེ་དེང་སང་བླ་མ་ཟེར་ཙ་ནས་བླ་མ་ཆེ་ཆུང་ཟེར་ཡ་དེ་གོ་ས་དང་རྒྱུ་ཆེ་ལོས་སྒང་ནས་འགྲོ་གི་ཡོད་པའི་བཟོ་ཞིག་འདུག་ག། དེ་གོ་ལོག་རེད། ང་རང་ཚོའི་མི་ནང་ལ་དངུལ་རུ་ཏོག་ཙམ་ཡོད་ན་རྒྱུ་ཤེས་རུ་ཤ་བྱེད་ཀྱི་འདུག་ག། ད་དེ་ཡ་མ་ལོང་ཡ་རེད་ཤག། ཅིག་དགོན་པའི་ནང་གི་བླ་མ་རུ་འདྲ་ཡིན་ནའི་རེད། གྲྭ་པ་རུ་འདྲ་ཡིན་ནའི་རེད། ད་ལྟ་སྦྱིན་བདག་རུ་ཨོ་བྱས་དངུལ་རུ་ག་རུ་གཏོང་རྒྱུ་ཡོད་ན་ཨ་ནི་སྦོ་ཤོག་རུ་ཅིག་བཤད། དགོན་པའི་ནང་ལ་དབང་ཤུགས་རུ་ཅིག་བྱས། སྒྲིག་ལམ་ལས་ཤ་རང་ཁྱི་མོ་ངེ་སོ་རུ་ཨ་ནི་མཁན་པོ་ཚོས་ཡ་ཤུམ་ཤུམ་རུ་བྱེད་ག་བྱས་བྱས། གོ་ལོག་རེད་ད། གཟབ་གཟབ་མ་བྱས་ན། བཅོམ་ལྡན་འདས་ཀྱི་བཀའ་བཀྱོན་ཟས་ཡོང་གཟབ་གཟབ་མ་བྱས་ན། དེའི་འོག་ལ་ཡང་རྗེ་རིན་པོ་ཆེ་ཡོད་རེད། དགེ་ལུགས་ཆ་བཞག་ན་དེའི་འོག་ལ་རྗེ་རིན་པོ་ཆེ་ད་བཀའ་བཀྱོན་ཤ་ནང་ལ་ཡོད་མེད་བཞིན་དེ་མཁས་གྲུབ་ཐམས་ཅད་མཁྱེན་པའི་བཀའ་བཀྱོན་གནང་གི་རེད་ད་གཟབ་གཟབ་མ་བྱས་ན། ཨ་ནི་ཀློང་རྡོལ་བླ་མ་ཡོད་ན་རྒྱག་པ་ནང་ཕེབས་ཡག་ཉེན་ཁ་ཆགས་ཡོད་རེད། ཀློང་རྡོལ་བླ་མ་དཔེ་གྱོང་གི་འདུག་ག་རྒྱག་པ་གི།